སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་འབྲེལ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། རྩིས་འགོའི་རྒྱུན་འབྲེལ་དང་འབྲེལ་བའི་ཐོག་ནས་ཡིན། དེ་ནང་ལོགས་ལ་ཡ་ངས་ཐོག་མར་ཞུ་ཡ་དེ། སོ་སོ་རང་ཉིད་སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་ལོགས་ལ་ཡོད་པའི་ཆ་ནས། ཁ་སང་ཕྱི་དྲིལ་ལས་ཁང་དང་ཉམས་ཞིབ་ཁང་གི་འབྲེལ་ཡོད་ཚོ་སྐད་བཏང་ཡོད། ཡིན་མིན་ན་རྣམ་པ་ཚོ་གིས་དོ་སྣང་བྱུང་ཡོད་ཀྱི་རེད། ད་ལྟ་ངེད་ཀྱི་དོ་སྣང་ཡོང་ས་དེ་ནང་ལོགས་ལ་ཡ། ཕྱི་དྲིལ་ལས་ཁང་གི་སྔོན་རྩིས་ནང་ལོགས་ལ་ཡ་དེ་འདྲ་ཅིག་ཡོད་རེད། ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་ཡོད་ཀྱང་ཁོང་རྣམས་ནས་རང་སོ་སོའི་ཉམས་ཞིབ་ཐོག་ལས་ཀ་བྱས་ནས། བོད་ནང་གནས་ཚུལ་རྙིང་པ་དང་གསར་པ་ཐོག་ཉམས་ཞིབ་གླ་ཡོན་ཟེར་ཅིག་གི་བཀའ་འཁྲོལ་ཞུ་བ་དེ་ཁ་སང་དེ་དག་ལ་ཡ་རྣམ་པ་ཚོ་སྐད་བཏང་ཡོད་རེད། ད་ཡང་རང་རང་སོ་སོ་ཟེར་དུས་འགལ་གི་མ་རེད། ཁོར་ཡུག་ཡོད་ན་ཁོར་ཡུག་སྐད་ཆ་དེ་རེད་བ། ད་ངས་འདི་ནང་ལོགས་ལ་གདོང་ག་རེ་རྒྱག་གི་ཡོད་ཟེར་ན། ང་རང་ཚོའི་ཆ་ཚང་གི་སྲིད་བྱུས་ཉམས་ཞིབ་ཁང་དེ་གལ་ཆེ་ཤོས་དེ་ང་ཚོས་ཉམས་ཞིབ་བྱེད་ཡ་དེ་བོད་ནང་ལོགས་ཀྱི་གནད་དོན་དང་བོད་པའི་གནད་དོན་དེ་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་དེ་གི་ཐོག་ལ་ཡ་ཕྱི་དྲིལ་ལས་ཁང་གི་སྔོན་རྩིས་དེ་ནང་ལོགས་ལ་ཡ་ཉམས་ཞིབ་པ་གླ་དགོས་ཀྱི་འདུག་ཨ་ནི་ཕྱི་དྲིལ་ལས་ཁང་གི་ཉམས་ཞིབ་པ་དེ་ཚོས་རང་སོ་སོའི་ཉམས་ཞིབ་ཐོག་ལ་དེ་བྱེད་དགོས་ཡོད་རེད། བོད་ནང་ལོགས་ཀྱི་གནས་ཚུལ་རྙིང་པ་དང་གསར་པ་ཐོག་ལ་ཉམས་ཞིབ་གླ་དགོས་ཀྱི་འདུག་བ། དེ་བྱེད་དུས་ང་རང་ཚོ་གི་ཉམས་ཞིབ་པ་དེ་ཞེ་པོ་ཅིག་བྱེད་དུ་ཡོད་ནང་ཤར་གི་ཡོད་རེད་དེ། གང་ལྟར་ང་ཚོ་བོད་ལ་དང་པོ་ཅིག་ཡོད་རེད། བློ་གྲོས་པ་ལ་གུས་གྲུབ་པའི་ཆོས་མ་གོ་ཟེར་བ་ནང་བཞིན་ཉམས་ཞིབ་ཁང་གིས་བྱེད་དགོས་ཡ་དེ་བོད་ནང་ལོགས་གནས་ཚུལ་དང་། ཅིག་ལོ་1000་2000་གི་ལོ་རྒྱུས་དང་59་རྗེས་ལ་ད་ལྟ་གཉིས་དེ་དགོས་ཀྱི་ཡོད་རེད། ད་དེ་གི་སྐོར་ལ་ཡ་ཉམས་ཞིབ་པ་ད་གང་ལྟར་འདོད་ན་མེད་ཟེར་མཁན་འདྲ་བོ་ཅིག་ཉམས་ཞིབ་པ་ཟུར་དུ་གླ་དགོས་ཀྱི་འདུག་ཁོང་རྣམ་པ་ཚོ་རང་སོ་སོའི་ཐོག་ལ་དེ་བྱེད་དགོས་ཡོད་རེད་ཟེར་ནས་བཀའ་མོལ་ཅིག་འདུག་དེ་ཡིན་པ་ཡིན་ན་ཡང་ཕྱི་དྲིལ་གྱི་འབྲེལ་ཡོད་དང་། ཉམས་ཞིབ་པའི་འབྲེལ་ཡོད་སྐད་བཏང་ནས་འགྲེལ་བཤད་བྱས་སོང་། དེ་ཡིན་པས་ན་སོ་སོའི་སྒེར་ལ་ཚོར་བ་ཅིག་དང་བློ་ཕམ་གྱི་གནས་ཚུལ་ཅིག་ཡིན་དུས་ངས་འདི་གི་ཐོག་ལ་ཞུ་གི་ཡོད། དེ་བྱས་དུས་ང་རང་ཚོ་གི་ཉམས་ཞིབ་བྱེད་དགོས་ཡ་དེ་ང་རང་ཚོ་གི་སྐབས་བབ་ཀྱི་ལས་འགན་བྱས། ཨ་ནི་དེ་གི་ཐོག་ལ་ཁོ་འཛམ་བུ་གླིང་ཤེས་ཡོན་གྱི་ཐོག་ནས་ལོ་རྒྱུས་ཉམས་ཞིབ་བྱས་ཏེ་དེ་ཕུན་སུམ་ཚོགས་པའི་ཡན་ལག་ལ་བརྩི་དགོས་ཀྱི་རེད་མ་གཏོགས། ང་རང་ཚོ་ལ་ཕན་ཐོགས་ཡོད་པ་དེ་ཕྱི་ལོགས་ལ་བརླག་གི་ཡོད། རྒྱལ་ཁབ་ཅིག་གི་མིང་ཐོག་ལ་ཡ་ཉམས་ཞིབ་པ་ཅིག་བཙུགས། ཨ་ནི་དེ་གི་འཛམ་བུ་གླིང་ཕྱི་ལོགས་ལ་ཉམས་ཞིབ་བྱེད་ཐུབ་པ་ཡིན་ན་ང་རང་ཚོ་ཉམས་ཞིབ་དེ་འཐུས་ཤོར་འདྲ་བོ་མཐོང་སོང་ཟེར། དེ་ཡང་ངས་རྟོག་བཟོ་བྱེད་འཇོག་མིན། ཁོ་རང་ཚོ་དེ་ནང་ལོགས་ལ་ཚིག་བྲིས་པ་དེ་ད་ག་རང་གི་གནས་ཚུལ་ཅིག་ཡིན། གནས་ཚུལ་གཉིས་པ་དེ་ལ་ཡ་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་གོང་དུ་ཕྱག་བྲིས་ཁ་ཤས་ཅིག་གསུངས་སོང་། དེ་དྲི་བ་མེད། སེམས་ཚོར་རང་གི་ཐོག་ནས་དེ་ཡང་ཉམས་ཞིབ་འདྲ་བོ་ཅིག་གི་ཐོག་ལ་ཡིན། གང་ཡིན་ཞེ་ན། གོང་དུ་ཕྱག་བྲིས་ཚོས་གསུངས་པ་ནང་བཞིན་ང་ལ་ཡང་ཚོར་བ་དེ་རང་བཞིན་ལ་སླེབས་ཐུབ་ཀྱི་འདུག་ལོ་ཁ་ཤས་ཅིག་གི་ནང་ལོགས་ལ་གངས་ཅན་སྐྱིད་གཤོངས་ལ་ཡ་ཆོས་རིག་སྲིད་བྱུས་ཉམས་ཞིབ་ཁང་ག་འདྲས་ཅིག་ཉམས་ཞིབ་ཚོགས་འདུ་ཚུགས་པ་ཡིན་པ་ཡིན་ན་མི་ལྔ་ཡི་གཏན་འཁེལ་འགྲོ་གི་འདུག་ཡིན་ན་མི་ལྔ་དེ་ངས་མིང་སྨོས་ཀྱི་མེད། ཁོང་རྣམ་པ་ཚོ་ལ་ང་ཆེ་མཐོང་མེད་ཡ་དེ་འདྲས་མིན་ཏེ། ཁོང་རྣམ་པ་ལྔ་དེ་གཏན་འཁེལ་འདུག་རེད། རྣམ་པ་ཚོས་པར་ག་གཟིགས་པ་ཡིན་ན། གངས་ཅན་སྐྱིད་གཤོངས་ལ་ཟབ་སྦྱོང་ཅིག་ཡིན་ན་ཚོགས་འདུ་ཅིག་ཡིན་ན་མི་ལྔ་གཏན་འཁེལ་འདུག་ཡོད། ད་ང་ཚོ་གནས་སྟངས་དེ་ག་འདྲ་ཟེར་ནས་ཆགས་འདུག་ཁོ་རང་ཚོ་ཉམས་ཞིབ་ཡོང་མཁན་ཁ་ཤས་ལ་ང་ལ་ལབ་སོང་། དཔེར་ན་ཆོས་རིག་ལས་ཁང་གི་ཉམས་ཞིབ་ཚོགས་འདུ་ཚུགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ནང་བཞིན་ལོ་རྒྱུས་སྨྲ་བ་འདྲ་པོ་དང་ཉམས་ཞིབ་པ་དེ་ཚོ་རང་རེད། སྐབས་དེ་དུས་ཁོ་རང་ཚོ་དེ་ལ་སྐུ་མགྲོན་ཕེབས་མཁན་གཅིག་གིས་ང་ཨོ་དེ་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ནང་ལོགས་ལ་ཉམས་ཞིབ་པ་ཉམས་མྱོང་ཡོད་མཁན་དགོན་པ་གྲྭ་ཚང་ཁག་ལ་སྐད་བཏང་ན་འགྲིག་གི་འདུག་བ། ཡིན་ན་ད་ང་ཚོ་འདྲ་པོ་སྐད་བཏང་ནས་སླེབས་ཡོད་ད་ཟེར་ནས་ང་མིང་སྨོས་ཡོད། ཁོ་རང་ཚོ་ཤ་ཚ་རང་གི་ཐོག་ནས་རེད། དེ་བྱེད་དུས་གང་ལ་ཡ། ད་རྣམ་པ་ཚོ་གི་དགོངས་པ་བཞེས་དང་རེད་བ། དཔྱད་གཞི་རང་རེད། མ་འོངས་པ་ལ་ཡ་གངས་ཅན་སྐྱིད་གཤོངས་ལ་ཡ། བོད་མི་སྒྲིག་འཛུགས་ཀྱི་ཟབ་སྦྱོང་ག་འདྲ་ཅིག་ཚུགས་པ་ཡིན་ན་བོད་པ་མི་ལྔ་བསྟེན་གྱི་ཡོད། ད་ཁོང་རྣམ་པ་ཚོས་དེ་ཆོས་རིག་གི་ཟབ་སྦྱོང་ཡོད་ན་ལ། ད་ལྟ་ཆོས་རིག་ལས་ཁུངས་སྐད་ཆ་མ་རེད། ད་ང་རང་ཚོས་འདི་དང་འབྲེལ་བའི་ཐོག་ནས་ཉམས་ཞིབ་ཚོགས་འདུ་ཚུགས་དུས་ལ་ཁོ་ལྔ་པོ་གང་རུང་ཅིག་རེད། ལོ་རྒྱུས་ཀྱི་ཉམས་ཞིབ་ཚུགས་པ་ཡིན་ན་ཡང་ཁོ་ལྔ་པོ་གང་རུང་ཅིག་ཆབ་སྲིད་ཀྱི་ཉམས་ཞིབ་སྐོར་ལ་ཡང་ཁོ་ལྔ་པོ་གང་རུང་ཅིག་དེ་མ་ཡིན་པའི་ཆབ་སྲིད་དང་དཔལ་འབྱོར་རིག་པ་སྐོར་ལ་ཉམས་ཞིབ་ཚོགས་འདུ་ཚུགས་པ་ཡིན་ན་ཁོ་ལྔ་པོ་ཅིག་གཏན་འཁེལ་དུས། ཁོང་རྣམ་པ་ཚོ་ཡག་པོ་རེད། སྒེར་སོ་སོས། ཡིན་ནའང་ང་ཚོ་ནང་ཆོས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་གཞུང་ཆེན་བཀའ་པོད་ལྔ་ལ་རེ་རེ་ལ་མཁས་པ་རེ་རེ་སུ་ཡོད་རེད་མ། ཚད་མ་ལ་གྲགས་པ་དཔལ་ཆོས་ཀྱི་གྲགས་པ་ཟེར་ཡ་འདྲ་བ་དང་དབུ་མ་ལ་མཁས་པ་ཟེར་ཡ་འདྲ་བ་དེ་ཡོད་རེད་མ་གཏོགས་གཅིག་གིས་ཆ་ཚང་ལ་མཁས་པ་ཡིན་ནམ་ཞེས་དྲིས་ན་ཁོང་རྣམ་པ་ཚོ་གིས་ཡ་དེ་འདྲའི་སྐད་གཏོང་པའི་སྐབས་ལ་ང་ལ་འོས་བབ་མི་གནང་ཟེར་ནས་གསུང་ཐུབ་པ་ན་ཡག་པོ་ཡོད་ས་རེད་ལ། ལྷག་པར་དུ་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ན་ཡང་ཟབ་སྦྱོང་དེ་འདྲའི་ཚུགས་པའི་སྐབས་ལ་ཡ་ཨ་ནི་སོ་སོའི་དེ་ལོ་བདེ་པོ་དང་། ལོ་ལྷ་ས་རྐྱང་རྐྱང་ལ་ཡ་དེ་བྱེད་ཐུབ་པ་ཡིན་ན་ཡག་པོ་རབ་ཅིག་མཐོང་མ་སོང་། ད་ལྟ་ངས་གདོང་དེ་གོང་དུ་ཕྱག་བྲིས་སུ་གསུངས་པ་ནང་བཞིན་གཞོན་སྐྱེས་ཚོ་ལ་གོ་སྐབས་སྤྲད་དགོས་ཡོད་རེད་ལ། ད་བར་སྐབས་ཅིག་ལ་གངས་ཅན་སྐྱིད་གཤོངས་ལ་ཡ་ཟབ་སྦྱོང་དང་དེ་འདྲའི་བརྒྱུད་ལམ་ནང་ལོགས་ལ་ཡ་ཝཱ་ར་ཎ་སི་ལ་སློབ་དཔོན་བྱམས་པ་བསམ་གཏན་འདྲ་པོ་དང་། འདི་ག་ལ་ཡ་ཉམས་ཞིབ་པ་རྒན་བཀྲ་ཤིས་ཚེ་རིང་དེ་ཚོ་ཞེ་དྲག་མཐོང་ཡ་ཡོད་མ། ལྷག་པར་དུ་རྒན་བཀྲ་ཤིས་ཚེ་རིང་འདི་རང་ལ་ཁོར་ཡུག་ལ་བཞུགས་ཀྱི་ཡོད་རེད་དེ། ད་ལྟ་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་འགན་འཛིན་ཡིན་པ་ཡིན་ན་རེད། དེ་མ་ཡིན་པའི་ལས་བྱེད་ཚོ་གིས་དེ་ཟས་ཅིག་ཆེ་མཐོང་ཕུལ་ནས་ག་འདྲ་བྱེད་དགོས་ཡོད་ན་བསམ་པའི་བློ་ཕམ་འདྲ་ཅིག་ད་ཡོང་འདུག་གི་འདུག་ང་རང་ཚོ་དེ་ཚོའི་སྐོར་ལ་ཡ་དགོངས་པ་བཞེས་དགོས་ཀྱི་འདུག་དེ་བྱེད་དུས་སྒང་ལ་ཡ་མདོར་ན། ཨ་ནི་མ་འོངས་པ་ལ་དེ་ཚོའི་སྐོར་ལ་ཡ་ཆེད་ལས་གང་ཡོད་པ་དེ་ལ་གོ་སྐབས་སྤྲད་དགོས་ཀྱི་འདུག་མ་གཏོགས་ལོ་བསྡད་ས་ཅིག་དང་ཨ་ནི་སོ་སོ་དང་འབྲེལ་བ་ཉག་གེར་ས་ཡར་ལོས་རྐྱང་རྐྱང་གི་ཐོག་ནས་ཨ་ནི་འབོད་སྐུལ་དེ་མ་གནང་རོགས་གནང་ཟེར་ཡ་གི་དེ་ངས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་ཕྱི་དྲིལ་གྱི་རྣམ་པ་ཆ་ཚང་ལ་ཡང་འབོད་སྐུལ་དེ་ཞུ་དགོས། ཐུགས་རྗེ་ཆེ།